ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་ཉི་མ་ཁ་ཤས་གོང་ལ་ཨ་མི་རི་ཀ་གིས་ཁོ་རང་ཚོ་གི་རྒྱལ་ཡོངས་བདེ་སྲུང་གི་ད་མཐོ་རྒྱུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི་ཐའེ་ཝན་གྱི་གནད་དོན་དེ་ཨ་ནི་ཁོ་རང་ཚོ་གི་ཅིག་གནད་དོན་གཙོ་བོ་ནང་ལོགས་ནས་ཡང་གཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཆགས་བསྡད་དུས། དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཡ་ལན་དང་མཉམ་དུ་ཨ་ནི་ཅིག་ཨ་མི་རི་ཀ་ལ་ད་ཉེན་བརྡ་འདྲ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ལྟར་དེ་རིང་ཕྱི་ཟླ་12ཀྱི་ཚེས་པ་8ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཉི་མ་ཁ་ཤས་གོང་ལ་ཨ་མི་རི་ཀ་གིས་ལོ་གསུམ་གྱི་རྗེས་ལ་ཨ་ནི་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་བདེ་སྲུང་གི་མཐོ་རྒྱུགས་ལབ་ཡ་ཅིག་ཡོད་རེད་བ། National Security Strategy ལབ་ཡ་ད་གང་ལྟར་དེ་འདྲ་ཅིག་ཨ་ནི་དཔེ་དེབ་ཤོག་གྲངས་30ཕལ་ཆེར་33ཙམ་ཡིན་བསམ་ཞིག་དེ་འདྲ་ཡོད་པ་གི་ཁོ་རང་ཚོ་གི་དམིགས་བསལ་གྱི་མཐོ་རྒྱུགས་དེ་འདྲ་ཅིག་བཏོན་ཡོད་པ་གི་གནས་ཚུལ་ཆགས་བསྡད་པ་རེད། དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གི་ཕྱི་འབྲེལ་སྲིད་ཇུས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད། Foreign Policy ལབ་ནས་རྒྱལ་ཁབ་གཞན་པ་དང་མཉམ་དུ་ལས་ད་ཅིག་འབྲེལ་བ་བྱེད་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཡིན་དུས་ད་དེའི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་གཙོ་བོ་ཁོ་རང་ཚོ་གི་གནད་དོན་གཙོ་བོ་གཅིག་འདྲ་དེ་ཐའེ་ཝན་གྱི་གནད་དོན་དེ་གླེང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ཨ་ནི་དེའི་ནང་ལོགས་ནས་ད་ཅི་ཟེར་གི་རེད་གོ་ཅིག་ཅི་ཟེར་གི་རེད་གོ། ལོ་གསུམ་ཙམ་གྱི་རྗེས་ལ་ཨ་ནི་ཁོ་རང་ཚོ་གིས་བཏོན་པའི་གི་ཕྱི་འབྲེལ་གྱི་སྲིད་ཇུས་དེ་འདྲ་ཅིག་རེད་ནས་དུས། ད་དེ་འདྲ་ཡིན་ན་ཅིག་ཡུ་རོབ་རྒྱལ་ཁབ། ལྷག་པར་དུ་ཡུ་རོབ་མཐུན་ཚོགས་དང་དེ་བཞིན་གྱི་བྱང་ཆིངས་སྒྲིག་འཛུགས་དེ་ཚོ་ལ་ད་ཁ་གཏད་བཅག་ཟེར་ན་མི་འདུག་ཡང་ན་ཅིག་ཁོ་རང་ཚོ་ལ་ད་ཅི་ཟེར་གི་རེད་གོ་ཅིག་མི་ལེགས་པའི་གི་གཏམ་ངན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད། ད་དཔེ་འདྲ་ཆ་བཞག་ན་ཅིག་2027ཚུན་ཆད་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ཁོ་རང་ཚོ་ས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 ོ་ཅིག་བདེ་སྲུང་ཐུབ་ཡག་གི་ནུས་པ་སྤེལ་ཐུབ་ཡག་ད་རང་རྐྱ་འཕེར་བ་ཅིག་བྱུང་བ་ཡོང་བ་ཡིན་ན། ཨ་ནི་ཨ་མི་རི་ཀ་ཕྱིར་འཐེན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ལས་རེད། དེ་བཞིན་གྱི་ད་གནད་དོན་དེ་འདྲ་དང་འབྲེལ་བའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཧ་ལས་པ་སྐྱོན་བརྗོད་ཆེན་པོ་ཅིག་གི་གནས་ཚུལ་དེ་འདྲས་ཚུད་བསྡད་པའི་གི་གནས་ཚུལ་རེད། དེ་བཞིན་གྱི་ཨ་ནི་འཛམ་གླིང་སྤྱི་ཡོངས་ནས་ཨ་མི་རི་ཀ་གི་ཇུས་གཏོགས་བྱེད་རྒྱུ་དེ་ཚོ་ད་ཕྱི་འབྲེལ་དང་འབྲེལ་བའི་གི་ལྷག་པར་དུ་དམག་དོན་དང་འབྲེལ་བའི་གི་ཐོག་ནས་བྱེད་རྒྱུ་མིན་པའི་གི་ད་གང་ལྟར་དེ་འདྲས་གི་གནས་ཚུལ་མང་པོ་ཅིག་ཨ་མི་རི་ཀ་ཟེར་རྒྱུ་དེ་ད་གཅིག་པོ་ཁོ་རང་ཁོ་རང་ཚོ་བྱེད་རྒྱུ་ཡིན་ཟེར་རྒྱུ་རེད། America alone ལབ་ནས་ད་ཁོ་རང་ཁོ་རང་ཚོ་གཅིག་པོ་བྱེད་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་སྲིད་ཇུས་ཧ་ལས་པ་གི་ད་མཁྲེགས་པོ་ཟེར་ན་མི་འདུག་གང་ལྟར་ཨ་ནི་ཅིག་རྙིང་ཞེན་རིང་ལུགས་ཀྱི་ལྟ་བ་ཧ་ལས་པ་གི་ཆེན་པོ་ཡོད་པའི་གི་སྲིད་ཇུས་དེ་འདྲ་ཅིག་ད་གཏན་འབེབས་བྱས་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དེ་ནང་ལོགས་ནས་གཅིག་དེ་ཨ་ནི་ར་ཤི་ཡ་ལ་ཧ་ལས་པ་གི་རྒྱབ་སྐྱོར་ཟེར་ན་མི་འདུག་ར་ཤི་ཡ་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། ཅིག་དངོས་གནས་དྲང་གནས་ཀྱི་ཅིག་ངོ་སོ་ཟེར་ན་རེད། ཡང་ན་ར་ཤི་ཡ་དང་མཉམ་དུ་ལས་ཨ་ནི་ཅིག་འབྲེལ་བ་དེ་ཡར་གཏོང་རྒྱུ་གི་ད་སྲིད་ཇུས་དེ་ནང་ལོགས་ཤུགས་ཆེན་པོ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་བཀོད་བཞག་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་དེ་འདྲ་རེད། དེ་ཡིན་ཙམ་པ་ར་ཤི་ཡ་དང་ཨ་མི་རི་ཀ་གཉིས་བར་ལ་ཡིན་ན་ཨ་ནི་ཅིག་ལྷག་པར་དུ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ད་འགལ་ཟླ་ཧ་ཅང་གི་ཆེན་པོ་བྱུང་བསྡད་པའི་གི་གནས་ཚུལ་དང་ལོ་རྒྱུས་ནང་ལྟ་བ་ཡིན་ན་ད་ཁོ་གཉིས་ཅིག་དགྲ་ཁ་དེ་ཧ་ཅང་གི་ཆེན་པོ་ཞིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཞིག་རེད་བ། དེ་ཡིན་ཙམ་པ་ད་དེའི་ཨ་ནི་ཁོ་རང་ཚོ་གི་རྒྱུན་ལྡན་གྱི་གནས་ཚུལ་ནང་བཞིན་མར་བཟོ་ཡ་ཡིན་ཟེར་ཡོད་ཀྱི་རོ། Normalize ལབ་ཡ་ད་ཁོ་གཉིས་བར་གྱི་རྒྱུན་ལྡན་གྱི་གནས་སྟངས་དེ་ནི་མར་བཟོ་རྒྱུ་མིན། དགྲ་ཁ་གཏད་ཀྱི་བྱེད་རྒྱུ་མིན་པའི་གི་ཟེར་ནས་ད་གང་ལྟར་ར་ཤི་ཡ་ལ་ཨ་ནི་ཅིག་ཕར་བསྟུན་ཐུབ་དང་ར་ཤི་ཡ་དང་ད་ཨ་མི་རི་ཀ་གཉིས་ཀྱི་འབྲེལ་ལམ་དེ་ཡག་པོ་གཏོང་རྒྱུ་འདི་གཙོ་བོ་ནང་ནས་ཁོ་རང་ཚོ་གི་ད་ཕྱི་འབྲེལ་སྲིད་ཇུས་ནང་ལོགས་གཙོ་བོ་གཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཉི་མ་ཁ་ཤས་གོང་ནང་ལོགས་ད་ལྟ་ཁ་ཐར་རྒྱལ་ཁབ་ཀྱི་གྲོང་ཁྱེར་རྡོ་ཧ་ལབ་ཡ་དེའི་ནང་ལོགས་ལ་འཛམ་གླིང་གི་ད་མི་མང་པོ་ཅིག་དེ་ནང་ཚོགས་འདུ་ཚོགས་གི་འདུག་བ། རྡོ་ཧ་ཧྥོ་རམ་ལབ་ནས་དེ་འདྲ་ཅིག་ལྷན་ཚོགས་ཅིག་ཚོགས་གི་འདུག་དེ་ནང་ལོགས་ལ་ད་ལྟ་ཨ་མི་རི་ཀ་གི་ཌོ་ནལ་ཊམ་ཕུ་གི་བུ་ཅིག་འདུག་བ། ཁོ་ཊམ་ཕུ་ཇུ་ནི་ཡར་ལབ་ཡ་ཅིག་འདིའི་གི་སྐད་ཆ་ཅིག་བཤད་གི་འདུག་བ། དེ་ལྷན་ཚོགས་འདི་ནང་ལོགས་ལ་ད་ཡུ་ཁུ་རེན་ལ་ཧ་ལས་པ་གི་དགག་པ་ཤུགས་ཆེན་པོ་ཅིག་བརྒྱབ་པ་མ་ཟད་པའི་གི་ལྐོག་ཟ་རུལ་སུངས་ཀྱི་དོན་རྐྱེན་ད་ལྟ་བྱུང་བསྡད་པ་དེ་ཚོ་ནི་ཛེ་ལན་སི་ཀི་དཔལ་དུ་དེ་ཅིག་འགན་ཆ་ཚང་ད་ཡོད་པ་ཡིན་པ་ཡིན་ན་ཀྱང་དེའི་ལྐོག་ཟ་རུལ་སུངས་བྱས་ཀྱི་ད་གང་ལྟར་དེ་འདྲའི་གི་སྐོར་གྱི་སྐྱོན་བརྗོད་ཧ་ཅང་གི་ཤུགས་ཆེན་པོ་བྱས་དུས། ད་དེ་འདྲས་བྱས་ནས་སྒོར་མོ་ཚང་མ་འཕྲོ་བརླག་རེད་མ་གཏོགས་གཞན་པ་གང་ཡང་བྱེད་མི་དུས། ཨ་ནི་ཅིག་དེ་འདྲའི་ལ་ད་རུང་ཨ་ནི་ཅིག་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དུ་ཅིག་རོགས་སྐྱོར་བྱེད་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཅིག་རང་མགོ་རང་གཡོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་གྱི་ཧ་ལས་པ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་དང་མཉམ་དུ་ར་ཤི་ཡ་མཉམ་དུ་ལས་ངེས་པར་དུ་ཨ་མི་རི་ཀ་ཆི་ཟེར་དགོས་ཅིག་ད་འབྲེལ་བ་དེ་ཡར་གཏོང་དགོས་རྒྱུ་དེ་གཏོང་བ་ཡིན་ན་ཁེ་ཕན་ཆེ་བ་ཡོད་ཚུལ་ཟེར་ནས་བཤད་གི་འདུག་མ་གཏོགས་པའི་གི་འགྲོ་བ་མིའི་གི་ཐོབ་ཐང་རང་དབང་འདྲ་མཉམ་དེ་ཚོ་རྡོག་རོལ་གཏོང་རྒྱུ་བཙན་འཛུལ་བྱེད་ཚུལ་གྱི་གཅིག་གིས་གཅིག་ལ་ བཙན་ཤེད་དང་དྲག་གནོན་གྱི་ཐོག་ནས་འདི་འདྲ་གི་གནས་སྟངས་ཅིག་ཆགས་ཡོད་རེད་ཟེར་ཡ་གི་བཟང་སྤྱོད་དང་འབྲེལ་བའི་སྐད་ཆ་ཟེར་ཡ་ཅིག་རེད་བ། རྩ་བ་ཉིད་ནས་མེད་པ། ཁོ་གི་དེ་འདྲ་ཡིན་ན་གཙོ་བོ་ཚོང་ཁོ་རང་ཡང་མ་གཞི་ནས་ཚོང་པ་ཅིག་རེད་འདུག་ད་ཚོང་པ་ཡིན་ན་ཚོང་པ་ནང་ལོགས་ནས་ཡང་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཚོང་པ་སྐད་གྲགས་ཆེན་པོ་དེ་ཚོ་ཡིན་ན་ཧ་ལས་པ་གི་ཞབས་འདེགས་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དགེ་བ་གི་བྱ་བ་རླབས་ཆེན་དྲང་མོ་སྒྲུབ་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་ར། དཔེར་ན་ཆ་བཞག་ན་རྒྱ་གར་ནང་ལོགས་ཡིན་ན་ད་ར་ཏན་ཊ་ཊ་ལབ་ཡ་དེ་ད་ག་ཚོད་ཚད་ཅིག་ཆགས་ཡོད་རེད་ཁོ། རྒྱ་གར་ནང་ཙམ་མ་ཡིན་གི་འཛམ་བུ་གླིང་ནང་ལོགས་ལ་ཧ་ཅང་ཧ་ཅང་གི་སྐད་གྲགས་ཡོད་པ་དང་། དེ་ཡང་འགྲོ་བ་མི་སྤྱི་ཡོངས་ལ་ཕན་བདེ་ཧ་ཅང་ཆེན་པོ་གི་སྒྲུབ་བསྡད་མཁན་གི་མི་གཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། ཁོང་འདྲ་ཡིན་ན་ཚོང་བདག་ཆེན་པོ་ཅིག་རེད་བ། དེ་ཡིན་ཙང་པ་ཚོང་པ་ཡིན་ན་ཧ་ལས་པ་གི་ཅིག་གཞན་ཕན་གི་བསམ་བློ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཅིག་སྤྱི་ཚོགས་ནང་ལ་ཞབས་ཞུ་ཧ་ཅང་གི་རླབས་ཆེན་དེ་འདྲ་སྒྲུབ་ཐུབ་ཡ་དེ་ད་དཔེ་བཞག་ན། ར་ཏན་ཊ་ཊ་ལྟ་བུ་གི་དེ་འདྲ་གི་འཛམ་གླིང་ནང་ལ་མང་པོ་ཅིག་ཡོད་བསྡད་པ་རེད། ད་མང་པོ་ཅིག་ནི་ཕྱུག་བདག་དང་མིང་དང་སྙན་གྲགས་ཙམ་སོ་སོ་རང་གི་ཅིག་ཁེ་ཕན་གྱི་ཆེད་དུ་རེད་མ་གཏོགས་པའི་སྤྱི་ཚོགས་ཞབས་འདེགས་རྩ་བ་ཉིད་ནས་མི་སྒྲུབ་ཡ་གི་འཛམ་གླིང་ནང་ལ་ཕྱུག་བདག་དེ་འདྲ་ཧ་ལས་པ་གི་མང་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་དེ་ཚོ་གི་རིགས་ཡིན་ན་མི་གི་རིགས་ལ་ཕན་ཐོགས་རྒྱུ་ལས་གནོད་ཆེ་ཙམ་ཤེས་ཀྱི་མ་གཏོགས་གང་ཡང་ཡོད་མ་རེད། ད་དེ་ཚོ་སྒོར་མོ་དེ་ཚོ་གང་བྱུང་མང་བྱུང་ལོངས་སྤྱོད་བྱས་ནས་མི་དྲན་དགུ་དྲན་ཚང་མ་རེད། མི་བཟོ་དགུ་བཟོ་ཚང་མ་བཟོ། དེ་ནས་འགྲོ་བ་མི་རིགས་སྤྱི་ཡོངས་ལ་ཧ་ལས་པ་གི་གནོད་འཚེ་བྱས་པའི་གི་ཨ་ནི་ཅིག་ཐོན་རྫས་དང་དེ་འདྲ་གི་རིགས་ཉེན་ཁ་བཟོ་རྒྱུ་གི་གནད་དོན་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་འདྲ་ཡིན་ན་ཚོང་པ་ཅིག་རེད་དེ། ཚོང་པ་ནང་ལོགས་ནས་གཞན་ཕན་ཡོད་མཁན་གྱི་བཟང་སྤྱོད་ལྡན་པའི་གི་མི་གཅིག་མ་ཡིན་པ་དེ་ཐག་གཅོད་བྱུང་ཡོང་གི་འདུག་ཟེར་ན་བཤད་ཆོག་ཡ་ཅིག་རེད་འདུག་བ། ད་ཡུ་ཁུ་རེན་ནང་ལོགས་ནས་ན་གནས་ཚུལ་ཛ་དྲག་ཕར་འདྲེན་འགྲོ་བསྡད་ཡོད་རེད། ཨ་ནི་མི་སེར་མང་པོ་གི་ཚེ་སྲོག་དེ་འདྲ་ཤོར་འགྲོ་གི་ཡོད་རེད། ཉེན་ཁ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ནང་ལོགས་ནས་བཤད་པ་ཡིན་ན་ར་ཤི་ཡ་དེ་བཙན་འཛུལ་བྱས་ནས་ཡུ་ཁུ་རེན་ད་ལྟ་བཙན་དབང་གི་འོག་ལ་ཕར་འདྲེན་གི་མྱངས་བསྡད་ཡོད་པ་དེ་ད་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་དེ། ཨ་ནི་འདི་ལས་ལྡོག་སྟེ་ཁོ་རང་ཚོ་གི་བཙན་གནོན་བྱེད་མཁན་ལ་རྒྱབ་སྐྱོར་བྱས་ནས་ཉམ་ཆུང་ལ་ཐུབ་ཚོད་གཏོང་ཟེར་ན་མི་འདུག་གང་ལྟར་མཐོང་ཆུང་གི་རྣམ་པ་གི་སྐད་ཆ་ཤུགས་ཆེན་པོ་ཅིག་དེ་འདྲ་ཅིག་ཁོ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ཁོ་གི་བཤད་རྒྱུ་དེ་སྔོན་མ་ད་ཨ་མི་རི་ཀ་གི་སྲིད་འཛིན་37པ་རི་ཅར་ནིག་སོན་ལབ་ཡ་འདིའི་སྐབས་སུ་ལས། ད་དེའི་གི་སྐབས་སུ་ལས་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་ཡིན་པ་ད་ལྟ་ཧེན་རི་ཀི་སིན་ཇར་ལབ་ཡ་ཅིག་མི་འདུག་ད་དེའི་གི་ཨ་ནི་ཅིག་སྐབས་དེ་དུས་ར་ཤི་ཡ་དང་མཉམ་དུ་ཨ་མི་རི་ཀ་གི་འབྲེལ་བ་དེ་ཚོ་ཚུར་ཅིག་འཇམ་པོ་གི་ཐོག་ནས་བཟོ་རྒྱུ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཡིན་ཚུལ་གི། ད་གང་ལྟར་དེ་འདྲ་གི་སྲིད་ཇུས་ཅིག་བཟུང་ཡོད་ས་མ་རེད། ཕྱི་འབྲེལ་གི་སྲིད་ཇུས་དེ་ཡིན་ཙང་པ་ད་དེའི་ཞལ་ལོག་རྒྱག་གི་འདུག་ཟེར་ཡ་ཅིག་ད་དེའི་ཞལ་ལོག་ངེས་པར་དུ་རྒྱག་གི་འདུག་ཟེར་ཡ་གི། ད་དེའི་ཤུགས་ཆེན་པོ་ཅིག་བཤད་བསྡད་ཡ། ཀི་སིན་ཇར་ལབ་ཡ་འདི་འདྲ་ཡིན་ན་ཆི་ཟེར་དགོས་རེད། ཨ་མི་རི་ཀ་གི་ད་སྲིད་ཇུས་དང་དེ་འདྲ་གི་ཐོག་ནས་སྐད་གྲགས་ཆེན་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། དེ་ཡིན་པ་ཡིན་ནའི་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དང་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཙམ་པ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཅིག་གང་ཡང་ཅིག་མ་ཡིན་པ་མ་ཟད་པའི་གི་རྒྱལ་བ་རིན་པོ་ཆེ་སྔོན་མ་ཨ་རི་ཅིག་ལ་ཕེབས་འགྲོ་སྐབས་སུ་ལ་ཅིག་ཕེབས་མ་བཅུག་པ་གི་བཀག་སྡོམ་བྱེད་མཁན་གི་གཙོ་བོ་ཅིག་དེ་འདྲ་གི་ཡིན་པའི་གི་དངོས་གནས་དྲང་གནས་ཀྱི་ལོ་རྒྱུས་དེ་འདྲ་ཡོད་བཞིན་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་གི་རིགས་ལས་ཡག་པོ་ཅིག་བལྟ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་དྲང་ཚུགས་དང་ཨ་ནི་ཅིག་ཉམ་ཆུང་ལ་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་བྱེད་མཁན་ཅིག་བཙན་པོ་ལ་ཁ་གཏད་བཅག་ཕོད་མཁན་གྱི་སྙིང་སྟོབས་ཡོད་མཁན་གྱི་མི་ཤེས་ཡོན་ཅན་དེ་འདྲ་གི་རིགས་ཟེར་ན་དེ་འདྲ་མ་ཡིན་པ་ཟེར་གི་རེད་པ། ཨ་ནི་ཅིག་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་མཉམ་དུ་ད་ལྟ་རི་ཅར་ནིག་སོན་ལབ་ཡ་ད་དེའི་གི་སྲིད་འཛིན་གྱི་དུས་ཡུན་དེ་སྐབས་སུ་ལས་ཨ་ནི་ཅིག་འབྲེལ་ལམ་དེ་ཚོ་ཡར་གཏོང་རྒྱུ་གི་གནད་དོན་ཅི་འདྲ་བྱུང་སྟེ་བོད་པ་གི་གནད་དོན་དེ་ཚོ་མར་ཉར་ནས་ང་ཚོ་གི་ད་དམར་རོགས་བྱས་བསྡད་པ་དེ་ཚོ་ཚང་མ་མར་རིམ་གྱིས་སྐྱེས་སོང་བའི་གི་ད་གང་ལྟར་དེ་ཚོ་གི་རྒྱུ་མཚན་མང་པོ་ཅིག་ལ་ཡོད་བསྡད་པ་གནས་ཚུལ་ཐོན་བསྡད་གི་མི་འདུག་དེ་ཙམ་པ་ད་ཁོང་རང་ཚོ་གི་ཕྱི་སྲིད་ཀྱི་སྟབས་ཀྱི་སྲིད་ཇུས་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དུས་ད་དེའི་ཞལ་ལོག་རྒྱག་གི་འདུག་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་ཁོ་སྐད་ཆ་དྲང་མོ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཙམ་པ་ད་དེ་དང་ད་རེས་ཨ་མི་རི་ཀ་གི་ཅིག་རྒྱལ་ཡོངས་ཀྱི་བདེ་སྲུང་གི་མཐོ་རྒྱུགས་ཟེར་ཡ་འདིའི་གི་ཕྱི་འབྲེལ་གྱི་སྲིད་ཇུས་དེ་འདྲ་ཡིན་ན་རང་བཞིན་གྱི་ར་ཤི་ཡ་ལ་ཧ་ལས་པ་གི་དགེ་ཕན་ཆེན་པོ་ཡོད་ཡིན་གི། ད་དེ་འདྲ་གི་རྒྱབ་སྐྱོར་བྱས་ན་ཅིག་ཆགས་འདུག་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་དེ་ལ་རྦད་དེ་དགའ་བསུ་ཤུགས་ཆེན་པོ་ཞེ་པོ་ཅིག་ཞུས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་རྒྱུ་མཚན་ཡོད་རེད་བ། ད་གང་ལྟར་དེ་འདྲ་ཅིག་རེད། དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་ད་ལྟ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས་ད་ཐའེ་ཝན་གྱི་གནད་དོན་དེ་ཁོ་རང་ཚོ་གི་ཕྱི་འབྲེལ་གྱི་སྲིད་ཇུས་དེ་ནང་ལོགས་ཤུགས་ཆེན་པོ་གླེང་བ་མ་ཟད་ཐའེ་ཝན་གྱི་གནད་དོན་དེ་ཁོ་རང་ཚོ་གི་གལ་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་བཟང་སྤྱོད་དང་དེ་འདྲ་གི་མང་པོ་ཐོག་ནས་བཤད་རྒྱུ་ཅིག་གང་ཡང་མེད་པ། ད་ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་འཛིན་ལུགས་དེ་འདྲ་ཡིན་ན་ཅིག་དྲང་བདེན་ཟེར་ཡ་འདྲ་དང་བཟང་སྤྱོད་ཀྱི་ཐོག་ནས་བཤད་རྒྱུ་ཟེར་ཡ་དེ་ད་ཧ་ལམ་མེད་པ་འདྲ་ཅིག་ཁེ་ཕན་དང་སྟོབས་ཤུགས་དང་ད་དེ་འདྲ་གི་ཐོག་ལ་ཕར་འགྲོ་བསྡད་ཡ་འདྲ་ཅིག་རེད་འདུག་བ། ད་དེ་མི་མང་པོ་ཅིག་གིས་བཤད་རྒྱུ་རེད། དེ་སྲིད་དོན་རེད། ད་ང་ཚོ་ནམ་རྒྱུན་བཤད་བསྡད་པའི་ཆབ་སྲིད་རེད། དེ་ནང་ལོགས་ཀྱི་དྲང་བདེན་ཟེར་རྒྱུ་ལྷག་བསམ་ཟེར་རྒྱུ་སྙིང་རྗེ་ཟེར་ཡ་ཡོད་མ་རེད་ཟེར་རྒྱུ་དེ་ཚོ་རྩ་བ་ཉིད་ནས་སྲིད་དོན་ཟེར་རྒྱུ་དེ་ཚོ་ལ་མགོ་མི་ཚོས་པ། རིག་གནས་ཆོས་ནས་ཤེས་རྟོགས་མེད་པ། འདི་གི་རྒྱབ་ལྗོངས་མགོ་མི་ཚོས་ནས། སྲིད་དོན་རིག་གནས་ཟེར་རྒྱུ་དེ་ག་ཚོད་ཚད་ཀྱི་རྒྱ་ཆེན་པོ། རིག་པའི་གཞུང་ལུགས་ནས་ཡར་བལྟས་ན་ག་ཚོད་ཀྱི་གནད་འགག་ཆེན་པོ། འགྲོ་བ་མི་གི་འཕེལ་འགྱུར་གྱི་ཐོག་ནས་བཤད་ན་རེད། དེང་རབས་ཀྱི་འགྲོ་བ་མི་གི་འཕེལ་རྒྱས་སྔོན་ཐོན་ག་འདྲ་འདྲ་གཅིག་གི་ཐོག་ནས་བཤད་པ་ཡིན་ན། སྲིད་དོན་རིག་གནས་ཟེར་རྒྱུ་འདི་ལས་ལྷག་ཙམ་ཅིག་འཛམ་གླིང་ནང་ལོགས་ལ་རིག་གནས་ཀྱི་ཕལ་ཆེར་བཞག་རྒྱུ་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནད་འགག་ཆེན་པོ། ལྷག་པར་དུ་མི་འགོ་ཁྲིད་ག་འདྲ་འདྲ་ཅིག་ཡིན་ན་དེ་ཚོ་ལྷག་བསམ་དྲང་བདེན་སྙིང་རྗེ་འདི་ཚོ་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པའི་གི་སྲིད་དོན་གི་རིག་གནས་ནང་ལོགས་རྩ་འཛིན་ནང་ལོགས་ཤུགས་ཆེན་པོ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། དེ་ཡིན་ཙང་པ་མི་མང་པོ་ཅིག་གིས་ད་དེ་འདྲ་བཤད་ཡོང་དུས་རྒྱལ་ཁབ་དང་རྒྱལ་ཁབ་བཤད་ཡོང་དུས་ཅིག་སོ་སོ་ཁེ་ཕན་ལྟ་ལེ་རེད་མ་གཏོགས་ཨ་ནི་གཞན་པར་བསམ་བློ་གཏོང་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད་ཚུལ། དེ་ཡང་ཨ་ནི་ཅིག་སྲིད་དོན་གྱི་གནད་དོན་ཅིག་ཡིན་ཚུལ་ཟེར་ནས་བཤད་བསྡད་ཀྱི་འདུག་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཁྲོན་པ་ནང་གི་སྦལ་པ་ཟེར་གྱི་ཡོད་རེད་པ། ལྟ་རྒྱ་ཐོས་རྒྱ་ཆུང་དྲགས་ནས་རིག་གནས་ལ་ཤེས་རྟོགས་མེད་པ་དང་། དེ་ལ་སློབ་སྦྱོང་མ་བྱས་པའི་སྐྱོན་ཆ་གི་ཐོག་ནས་སྐད་ཆ་དེ་རྦད་དེ་ཆི་ཟེར་གི་རེད། རྣམ་གཡེང་དང་། ཡང་ན་ཉོན་མོངས། ཡང་ན་བློ་རྨོངས་པའི་གི་ཐོག་ནས་སྐད་ཆ་དེ་ཚོ་སླེབས་ཡོང་གི་ཡོད་རེད་མ་གཏོགས་པའི་གི་གཞན་པ་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་རེས་ཀྱི་ཐེ་ཝན་གྱི་གནད་དོན་དེ་གླེང་རྒྱུ་དེ་འདྲ་ཡིན་ན་དེ་འདྲ་གི་བཟང་སྤྱོད་དང་འབྲེལ་བའི་ཐོག་ནས་ཅིག་མ་ཡིན་པ། གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཐེ་ཝན་ནང་ལོགས་ནས་དེང་རབས་ཀྱི་འཕྲུལ་ཆས་ཆུང་ཆུང་དེ་འདྲ་བཟོ་རྒྱུ་ཡ། Semiconductor Production དེ་འདྲ་ཤུགས་ཆེན་པོ་ཡོད་ས་རེད། ད་དེའི་རང་བཞིན་གྱི་ཨ་མི་རི་ཀ་དང་འབྲེལ་བ་བྱ་རྒྱུ་དགོས་པོ་ཆེན་པོ་གི་སྤྲང་མོ་ཅིག་ཡིན་དུས་དེའི་གི་ཐོག་ལ་རྒྱུ་མཚན་གྱི་གཅིག་གཉིས་པ་དེ་འདྲ་ཡིན་ན་ཐེ་ཝན་གྱི་གླིང་ཕྲན་གྱི་ཆགས་ལུགས་ཀྱི་ས་ཆ་ཆགས་བབ་ཅིག་ཡོད་རེད་བ། གནས་བབ་དེ་ནང་ལ་ཡོད་པའི་གི་གླིང་ཕྲན་ཡིན་པ་དེ་འདྲ་གི་གནད་དོན་མང་པོ་འབྲེལ་བའི་གི་ཨ་མི་རི་ཀ་ལ་ལྟ་སོ་ཞེ་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། ད་དེ་དང་འབྲེལ་བའི་གི་གནད་དོན་ཅིག་རེད་བསྡད་པ། ད་དེ་དང་མཉམ་དུ་ལས་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ཅིག་གནད་དོན་དེ་འདྲའི་གལ་ཆེན་པོ་ཅིག་ཨ་མི་རི་ཀ་ལ་ཁེ་ཕན་ཆེན་པོ་ཡོད་བསྡད་ཟིག་གི་ད་ཆི་ཟེར་གི་རེད་ཅིག་གླིང་ཕྲན་དེ་འདྲ་ཅིག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ནས་གི་ད་དམག་གི་ཆི་ཟེར་གི་རེད་ཉེན་བརྡ་དེ་འདྲ་གཏོང་བསྡད་ཡོད་རེད་བ། ད་དེ་འདྲ་ཅིག་བྱུང་བ་ཡིན་ན་ཁོང་ཚོ་ལ་རང་བཞིན་གྱི་གྱོང་ཅིག་རག་ཁོང་ཚོར་གྱོང་རག་དགོས་ཀྱི་རྒྱུ་མཚན་ལ་བརྟེན་ནས་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་ཀྱི་ཨ་ནི་ཁོ་རང་ཚོ་གི་ཐེ་ཝན་གྱི་གནད་དོན་དེ་ད་ཆི་ཟེར་གི་རེད་ད་རེས་ཁོ་རང་ཚོ་གི་ཕྱི་འབྲེལ་སྲིད་ཇུས་ནང་ལ་གཙོ་བོ་བཅུག་བསྡད་ཀྱི་རེད་མ་གཏོགས་པའི་གི་དེ་དང་མ་འབྲེལ་བ་གི་རྒྱལ་ཁབ་ཕར་ཕྱོགས་དེ་རང་ལ་ཁེ་ཕན་དང་དེ་འདྲ་གི་བསམ་བློ་གཏོང་ནས་ཀྱི་དྲང་བདེན་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། བཟང་སྤྱོད་ཀྱི་ཐོག་ནས་ཡིན་ན་རེད། དེ་འདྲ་གི་མ་ཡིན་པ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་གི་གནས་ཚུལ་བཀོད་ཡོང་དུས་དེ་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ལན་འདེབས་དང་མཉམ་དུ་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་ཀྱི་མགྲིན་ཚབ་པ་ཀའོ་ཅེ་ཀོང་ལབ་ཡ་ཅིག་མི་འདུག་ཁོ་གིས་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་རེས་ཀྱི་ཨ་མི་རི་ཀ་གི་ཕྱི་འབྲེལ་གྱི་སྲིད་ཇུས་དང་འབྲེལ་བའི་གི་ཐེ་ཝན་གྱི་གནད་དོན་དང་རེད་བ། དེ་དང་འབྲེལ་བའི་གི་ཐེ་ཝན་ཟེར་རྒྱུ་དེ་རྒྱ་ནག་གི་ཐེ་ཝན་གྱི་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད། འདི་ཅིག་བཤད་གི་འདུག་གཉིས་པ་དེ་འདྲ་ཡིན་ན་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན། རྒྱ་ནག་གཅིག་སྲིད་ཇུས་ཟེར་རྒྱུ་རོ། One China Policy ལབ་ཡ་འདི་ལ་ངེས་པར་དུ་ཨ་མི་རི་ཀ་གིས་ཆི་ཟེར་གི་རེད་གོ་ཅིག་བརྩི་བཀུར་དང་ལེན་ངེས་པར་དུ་ཞུ་དགོས་ཡ་གནད་འགག་ཅིག་ཡོད་རེད་ཟེར་ནས་བརྡ་ལན་གཏོང་གི་འདུག་བ། དེ་རྒྱུ་མཚན་ག་རེ་ཟེར་ན། ད་ཨ་མི་རི་ཀ་གི་ཕྱི་འབྲེལ་གྱི་སྲིད་ཇུས་ནང་ཐེ་ཝན་གྱི་གནད་དོན་དེ་གལ་ཆེན་པོ་ཡིན་ཚུལ་འདི་རིགས་ཀྱི་བཅུག་འོང་དུས་དེའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཁོ་རང་ཚོ་གི་ཁས་ལེན་ཐུབ་ཡ་གི་གནད་དོན་ཅིག་རེད་མི་འདུག་མིན་པ་དེ་དེ་འདྲ་ཅིག་རེད་ཟེར་ནས་ཕར་འགྲེལ་བཤད་རྒྱག་གི་ཡོད་རེད། ད་འགྲེལ་བཤད་རྒྱབ་པ་དང་མཉམ་དུ་ལ་ཉེན་བརྡ་དེ་སླེབས་ཡོང་གི་འདུག་བ། ད་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཐེ་ཝན་ཟེར་རྒྱུ་དེ་ཁ་བྲལ་རིང་ལུགས་པ་ཅིག Separatist ལབ་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ང་ཚོ་བོད་མི་རིགས་ལ་བཙན་འཛུལ་བྱས་ནས་དབང་སྒྱུར་བཙན་གནོན་སྐོར་ལ་བཤད་པའི་དེ་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་དེ་ཚོ་ལ་ད་ཁ་བྲལ་རིང་ལུགས་པ་ཟེར་བཤད་བསྡད་ཀྱི་ཡོད་རེད། འོ་དེ་རེད་ཟེར་ནས་དེ་ཨ་ནི་ཅིག་ཨ་མི་རི་ཀ་གིས་ཆི་ཟེར་གི་རེད་གོ་ཅིག་ཐ་སྙད་བེད་སྤྱོད་གཏོང་དགོས་རྒྱུ་གི་དགེ་མཚན་ཆེ་ཚུལ་གྱི་དེ་འདྲ་གི་སྐད་ཆ་བཤད་བཞག་བཞི་པ་དེ་ག་རེ་ལབ་འདུག་ཟེར་དུས་ཙམ་པ་ཐེ་ཝན་གྱི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རེད་གོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཁོ་ཚོ་གི་ཁ་རྒྱུན་ནས་བཤད་བསྡད་པའི་གི་དྲ་ཐོབ་མེད་པའི་ཁ་དྲ་ཐོབ་མེད་པའི་གི་རྒྱ་ནག་གི་ཆབ་སྲིད་མངའ་ཁོངས་ཟེར་ནས་དེ་འདྲ་ཅིག་ཡིན་དུས་དེ་རྒྱ་ནག་ནང་ཁུལ་གྱི་གནད་དོན་ཅིག་ཟེར་དགོས་རེད་བ། Internal Affairs ལ་རྒྱ་ནག་ནང་ལོགས་ཀྱི་གནད་དོན་དང་དེ་འདྲ་ཅིག་རེད་མ་གཏོགས་པའི་གི་གཞན་པ་གང་ཡང་ཅིག་མིན་དུས་རྒྱ་ནག་ནང་ལོགས་ཀྱི་གནད་དོན་དེ་རྒྱ་ནག་ནང་ལོགས་ཀྱི་སེལ་དགོས་ཡ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་དེ་ལ་ཕྱི་མི་གི་ཇུས་གཏོགས་བྱེད་ཀྱི་རེད། External Interference ལབ་ཡ་ཅིག་རེད་བ། དེ་བྱས་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་ཚུལ། འདི་འདྲ་བྱས་པ་ཡིན་ན་འདིས་རྒྱ་ནག་གི་རང་བཞིན་གྱི་སྟབས་ཀྱིས་ཆི་ཟེར་གི་རེད་ཅིག་དངོས་གནས་དྲང་གནས་ཀྱི་ཁྲིམས་འགལ་གྱི་ལས་ཀ་ཟེར་ཡ་ཅིག་རེད། Red Line ལབ་ཡ་འདི་བརྒལ་འགྲོ་གི་ཡོད་པ་རེད་མ་གཏོགས་གཞན་པ་གང་ཡང་མིན་ཚུལ་གྱི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་རེད་ཤག་དེ་དང་མཉམ་དུ་ཁོ་གིས་ཅིག་བཤད་ཡོང་དུས་ཟེར་ན་ད་རྒྱལ་ཁབ་གཞན་པ་དེ་ཚོ་གིས་ཐེ་ཝན་གྱི་གནད་དོན་དང་འབྲེལ་བའི་གི་དེ་འདྲ་གི་ཅིག་ཡང་སེ་ཡང་སེ་གི་ཆི་ཟེར་གི་རེད་ཅིག་ཐེ་ཇུས་བྱས་པ་ཡིན་ན་ཨ་ནི་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ངོས་ནས་བཟོད་བསྲན་བྱེད་ཐབས་རྩ་བ་ཉིད་ནས་མེད་པ་དེ་ལས་དཔག་པའི་གི་ཨ་ནི་ལན་འདེབས་ཆེན་པོ་ཅིག་བྱེད་ཀྱི་ཡིན་ཟེར་ཡ་གི་ད་ཉེན་བརྡ་ཆེན་པོ་དེ་འདྲ་ཅིག་གཏོང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཞན་པ་གཅིག་འདྲ་དེ་འདྲ་ཡིན་ན་ད་གཙོ་བོ་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཅིག་ཐེ་ཝན་གྱི་གནད་དོན་དེ་ད་རྒྱ་ནག་གི་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་འཛུལ་བྱས་བསྡད་པའི་གི་རྒྱ་ནག་གི་གནད་དོན་མངའ་ཁུལ་ཅིག་ཡིན་དུས་དེ་རྒྱ་ནག་རང་གིས་ག་རེ་བྱེད་དགོས་ས་རེད་དེ་ལྟ་རྒྱུ་ཅིག་མ་གཏོགས་ཨ་ནི་ཨ་མི་རི་ཀ་ལ་ཇུས་གཏོགས་ཡོད་མ་རེད་ཟེར་ཡ་ཅིག་རེད་པ། ད་རྡོག་རྡོག་བཤད་པ་ཡིན་ན་གང་ལྟར་ ཅིག་སྐད་ཆ་བཤད་སྟངས་དེ་མ་ར་མ་དོན་གྱི་ཐོག་ནས་ད་དེ་འདྲ་ཅིག་བཤད་བཞག་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས། ཨ་ནི་ཅིག་ཨ་མི་རི་ཀ་དང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དེ་ཅི་ཟེར་དགོས་ཅིག་ཡག་པོ་མཐུན་པོ་ཅིག་ཡོང་དགོས་ཡིན་ན། ཅིག་གཉིས་ཕན་གྱི་ཐོག་ནས་ཕན་ཚུན་བརྩི་བཀུར་ཞུ་རེས་དང་། ཨ་ནི་ད་ལྟ་གི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཅིག་རྒྱལ་ཁབ་གཅིག་གི་སྲིད་ཇུས་ཟེར་ན་མི་འདུག་ཁོ་རང་ཚོ་གིས་ད་རྒྱ་ནག་གཅིག་གི་ཅིག་ཅི་ཟེར་དགོས་རྩ་འཛིན་འདི་ལ་ངེས་པར་དུ་བརྩི་བཀུར་བྱས་ནས། ད་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་གཉིས་བར་ལ་གཉིས་ཀ་ལ་ཁེ་ཕན་ཡོད་མཁན་གྱི་དེ་འདྲ་གི་ཡག་པོ་ཅིག་ཡོང་གི་རེད། ད་དེ་མ་ཡིན་པ་བྱས་ཨ་ནི་ཅིག་ཁ་གཏད་རང་བཅག་པའི་ཐོག་ནས་བྱས་པ་ཡིན་ན་དེས་ཨ་ནི་ཅིག་ཨ་མི་རི་ཀ་རང་ཉིད་ལ་ཅིག་ཅི་ཟེར་དགོས་གནོད་འཚེ་གཏོང་རྒྱུ་མ་གཏོགས་གཞན་པ་གང་ཡང་མེད་དུས། འདི་ངེས་པར་དུ་ཨ་ནི་ཅིག་སེམས་ལ་བཟུང་བའི་ཐོག་ནས་ཨ་ནི་བྱ་སྤྱོད་འདི་རིགས་དེ་མ་སྤེལ་ན་ཡག་པོ་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཨ་མི་རི་ཀ་གི་ཐོག་ལ་ད་ལན་འདེབས་ཟེར་ན་མི་འདུག་དེ་དང་མཉམ་དུ་ད་ཉེན་བརྡ་སླེབས་ཡོང་གི་འདུག་ད་གང་ལྟར་དེ་འདྲ་བྱས་ཡོད་པའི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་འདུག་དེ་ཡིན་ཙང་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་བྱས་ན་ཨ་མི་རི་ཀ་གི་ངོས་ནས་ཡང་ལན་འདེབས་ཅིག་ཡོང་གི་རེད་བསམ་གི་འདུག་དེ་ཡོང་པ་ཡིན་ན་ཡང་དེ་དང་འབྲེལ་བའི་གི་ཁོ་གཉིས་ཀྱི་གནད་དོན་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་ལ་ད་ལྟ་ཡིན་ན་ད་དམིགས་བསལ་གྱི་རྩོད་གཞི་དང་རྙོག་གླེང་ཞིག་འགྲོ་བསྡད་ཀྱི་ཡོད་རེད། ཚོང་དོན་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ཡིན་ན་རེད། ད་མཚོ་ཞི་བདེ་རྒྱ་མཚོ་དེ་འདྲ་གི་ཐོག་ནས་ཡིན་ན་རེད། རྒྱ་ནག་རྒྱ་མཚོ་དེ་འདྲ་གི་ཐོག་ནས་ཡིན་ན་མང་པོ་ཅིག་འགྲོ་བསྡད་ཡོད། ཉི་ཧོང་གི་གནད་དོན་དང་དེ་འདྲ་གི་ཐོག་ནས། དེ་ཡིན་ཙང་མ་ད་ཅིག་བྱས་ན་གནད་དོན་དེ་ཡང་ཛ་དྲག་ཇེ་ཆེར་འགྲོ་སྲིད་པའི་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་པའི་གི་ད་གནས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་དོན་ལས་གསར་པ་ཤེས་ཀྱི་གི་རིགས་ཏན་ཏན་ཡོད་བསམ་གི། འོ་དེ་འདྲ་ཡིན། ཐུགས་རྗེ་ཆེ།